༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཚོང་གཉེར་པ་ཕྱུག་བདག་90་ལྷག་ལ་མཇལ་ཁ་སྩལ་གནང་མཛད་པ་དང་བྱམས་སྙིང་རྗེ་གལ་ཆེ་ཡིན་ཞིང་། ཚོང་པ་ཚོས་སེམས་གུ་དོག་པོ་བྱ་རྒྱུ་མེད་པའི་བཀའ་སློབ་སྩལ་གནང་མཛད་འདུག། ལོ་གཉིས་གོང་སྒོ་བརྒྱབ་ཟིན་པའི་སེང་འབྲུག་སྟག་རྩེ་སློབ་གྲྭའི་དགེ་རྒན་དང་ལས་བྱེད་ཚོར་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་སུན་གཙེར་བཟོ་བཞིན་འདུག། ལ་དྭགས་ཀྱི་བླ་ཆེན་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་གྲས་པདྨ་ཤྲི་དངོས་སུ་འབུལ་བཞེས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་2་པའི་ཚེས་17་དང་ཕྱི་ལོ་2023་ཕྱི་ཟླ་4་པའི་ཚེས་8་གཟའ་སྤེན་པ་རེད། ང་བཀྲ་ཤིས་དཔུང་འཇུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་4་པའི་ཚེས་7་ཉིན། འཛམ་གླིང་ཡོངས་ནས་ཚོང་ལས་གཉེར་མཁན་Young President Organization་ཞེས་པའི་ཚོགས་མི་ཕྱུག་བདག་90་ལྷག་ལ་མཇལ་ཁ་སྩལ་གནང་མཛད་ཅིང་། ཚོང་པ་ཚོས་ཚོང་ལས་ལ་གཉེར་བའི་སྐབས་སེམས་གུ་དོག་པོ་བྱ་རྒྱུ་མེད་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་4་པའི་ཚེས་7་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། འཛམ་གླིང་ཡོངས་ནས་ཚོང་ལས་གཉེར་མཁན་Young President Organization་ཞེས་པའི་ཚོགས་མི་ཡིན་པ་ཕྱུག་བདག་90་ལྷག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་མཇལ་བཅར་བ་ཚོར་བཀའ་སློབ་སྩལ་བའི་སྐོར་ལ། ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་ནས། གོང་ས་མཆོག་གི་བཀའ་སློབ་གཙོ་བོ་བྱམས་སྙིང་རྗེ་ཡི་གལ་ཆེན་སྐོར་དང་། སྐུ་མདུན་ནས་བཀའ་སྩལ་གནང་ཡ་གཙོ་བོ་དེ་བྱམས་སྙིང་རྗེ་སྐོར་ལ་བཀའ་སྩལ་གནང་སོང་། ད་ག་ཚོད་མོ་ག་ཚོད་ང་ཚོ་ད་ག་ཚོད་རེད། གྲ་རྒྱས་པོ་དང་རྒྱ་ཆེན་པོ་བཤད་ནས་མ་བཤད་ནས་མཐའ་མ་ཐུག་བསྡད་ས་དེ་ང་ཚོ་བྱམས་དང་སྙིང་རྗེ་ལ་ཐུག་བསྡད་ཀྱི་ཡོད་རེད། ཐེངས་འདིར་མཇལ་ཁར་བཅར་མཁན་མང་ཆེ་བ་ཚོང་གཉེར་འགོ་ཁྲིད་རྐྱང་ཡིན་པ་དང་། སྟོང་འཁོར་རིན་པོ་ཆེ་མཆོག་ནས་ཁོང་ཚོ་མང་ཆེ་ཤོས་ཀྱིས་ཨ་སྒོར་ས་ཡ་20་ཡན་གྱི་ཚོང་ལས་གཉེར་མཁན་རྐྱང་ཡིན་པ་དང་། མཉམ་དུ་འཛམ་གླིང་ཡོངས་སུ་ཁོར་ཡུག་གནད་དོན་དང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་ལ་ཚོགས་སྒེར་གཉིས་ནས་ལས་ཀ་བྱེད་བཞིན་ཡོད་སྟབས། དེ་རིང་མཇལ་ཁ་ཞུ་དགོས་པའི་དམིགས་ཡུལ་གཙོ་བོ། ད་དེ་རིང་སྐུ་མདུན་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡ་དང་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་ལམ་སྟོན་ཞུ་ཡ། ད་འགྲོ་བ་མི་དེ་ག་སོ་འཛམ་བུ་གླིང་ཡར་རྒྱས་ག་འདྲས་བཏང་དགོས་རེད། ཨ་ནི་ཚོང་ལས་ད་ཁོང་ཚོ་ཚོང་པ་ཆེན་པོ་ཡིན་པ་སོང་ཙང་བར་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ཚོགས་པ་དེའི་དྲ་རྒྱའི་ནང་གསལ་བ་ལྟར་ན། ཚོགས་པ་དེ་བཞིན་ཕྱི་ལོ་1950་ལོ་ནས་འགོ་ཚུགས་ཤིང་། ད་ལྟའི་ཆར་འཛམ་གླིང་རྒྱལ་ཁབ་150་ལྷག་གི་ནང་དུ་ཚོགས་མི་གྲངས་34000་ཡོད་སྐོར་བཀོད་འདུག་ལ། ཚོགས་པ་དེའི་ཚོགས་མི་ཡིན་པ་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦང་ལོར་ནང་གནས་སྡོད་མཁན་བོད་རིགས་བུད་མེད་བདེ་སྐྱིད་གཡང་མཚོ་ལགས་ནས། བི་ཛི་ནེ་སི་གཅིག་པོ་དང་ཚོང་གཅིག་པོ་གི་བསམ་བློ་མ་བཏང་ཡ་ཆེད་རེད་བ། གཞན་དག་མའིན་ཕུལ་ནེ་སི་དང་ཨ་ནི་སི་པི་རི་ཅུ་ཝལ་ཇར་ནི་དེ་ག་འདྲ་འགོ་ཚུགས་དགོས་ར། དེ་ཚོ་གི་ཚབ་ལ། Then that's why we are here. ཐེངས་འདིར་མཇལ་ཁ་ཞུ་མཁན་ཚང་མ་འཛམ་གླིང་ཡོངས་སུ་ཚོང་ལས་ཆེན་པོ་གཉེར་མཁན་རྐྱང་ཡིན་སྟབས། ཚོང་ལས་གཅིག་པུ་ཙམ་མ་ཡིན་པར་མཉམ་དུ་འགྲོ་བ་མིའི་བཟང་སྤྱོད་དང་སེམས་ཁམས་ཞི་བདེ་སོགས་དགོས་གལ་ཆེན་པོ་ཆགས་ཡོད་པས། གོང་ས་མཆོག་ལ་མཇལ་ཁ་ཞུ་རུ་བཅར་བ་ཡིན་སྐོར་འགྲེལ་བརྗོད་གནང་བྱུང་། Young President Organization་ཞེས་པའི་ཚོགས་པ་དེའི་རྟེན་གཞི་བྱེད་ས་གཙོ་བོ་ཨ་རིའི་ཊེག་སེས་མངའ་སྡེའི་ནང་ཡོད་པ་དང་། འཛམ་གླིང་ཡོངས་སུ་ཚོགས་པ་དེའི་ཚོགས་མི་ཚོས་ཆེད་གཉེར་གནང་བཞིན་པའི་ཚོང་ལས་བཟོ་གྲྭ་ཁག་ཏུ་ལས་མི་ས་ཡ་22་ལྷག་ཡོད་འདུག་ལ། ཚོགས་པ་དེའི་ཚོགས་མི་ཚོས་ཚོང་ལས་གཅིག་པུ་ཙམ་མ་ཡིན་པར། འཛམ་གླིང་ཡོངས་སུ་གོ་ལའི་ཚ་དྲོད་རྐྱེན་གྱིས་ཁོར་ཡུག་གནོད་སྐྱོན་དང་། འགྲོ་བ་མིའི་ཐོབ་ཐང་དང་དབུལ་ཕོངས་རོགས་སྐྱོར་སོགས་ཀྱི་ལས་དོན་ཀྱང་གཉེར་བཞིན་ཡོད་པ་དང་། ཁོང་རྣམས་རྡ་སར་ཕྱག་ཕེབས་དང་འབྲེལ་ཕྱི་ཚེས་7་ཉིན་གྱི་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཐེ་ཝན་སྲིད་འཛིན་གཉིས་མཇལ་འཕྲད་གནང་བར་རྒྱ་ནག་གིས་སྐྱོན་བརྗོད་བྱས་འདུག། འོན་ཀྱང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཀེ་ཝིན་མེ་ཁར་ཐི་མཆོག་གིས་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པས་གང་དུ་འགྲོ་ཆོག་མིན་དང་སུ་དང་ཐུག་ཆོག་མིན་ཐད་རྒྱ་ནག་གིས་བཤད་དགོས་དོན་མེད་ཅེས་གསུངས་ཡོད་པ་རེད། རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། But the one thing I would say to China, too, at no time, I am the Speaker of the House. There's no place that China's gonna tell me and where I can go or who I can speak to, whether you be foe or whether you be friend. ཕྱི་ཟླ་4་པའི་ཚེས་5་ཉིན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝིང་མཆོག་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་རྒྱལ་དོན་འཚམས་གཟིགས་ཕེབས་པའི་སྐབས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མ་ཁར་ཐི་མཆོག་ཀ་ལི་ཧྥོར་ནི་ཡ་ནང་ཆེད་ཕེབས་ཀྱིས་རེ་གན་དྲན་རྟེན་དཔེ་མཛོད་ཁང་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཝིང་མཆོག་དང་མཇལ་འཕྲད་གནང་ཡོད་པ་དེ་ནི། ཨ་མི་རི་ཀའི་དཔོན་རིགས་མཐོ་གྲས་ཤིག་གིས་ཨ་རིའི་ས་ཐོག་ཏུ་ཐའེ་ཝན་གྱི་འགོ་ཁྲིད་མཇལ་འཕྲད་གནང་བ་ད་རེས་ཐོག་མ་དེ་ཆགས་ཡོད་པ་བཅས་ལ་བརྟེན། རྒྱ་ནག་གིས་མི་འདུལ་བའི་རྣམ་འགྱུར་ཤུགས་ཆེ་བསྟན་ཏེ་སྐྱོན་བརྗོད་བྱས་ཡོད་པ་རེད། དཔོན་རིགས་རྣམ་གཉིས་མཇལ་འཕྲད་གྲུབ་པའི་རྗེས་སུ་གསར་འགོད་པ་ཚོར་བཀའ་མོལ་གནང་བ་ཞིག་ ཨ་རིའི་CBS་བརྙན་འཕྲིན་ལས་ཁང་ནས་ཟུར་འདོན་ཞུས་པའི་ནང་གསལ་ལྟར་ན། ལྕམ་ཚའེ་ཝིང་མཆོག་གིས། We once again find ourselves in a world where democracy is under threat. ད་རེས་མཇལ་འཕྲད་འདིས་ང་ཚོ་ཐའེ་ཝན་མི་མང་ཚོ་ཁེར་རྐྱང་མིན་པ་དང་གཅིག་པུར་བཞག་པ་མིན་པའི་མཚོན་དོན་གསལ་པོ་བཏོན་ཡོད་ཅེས་གསུངས་འདུག་ཡང་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མེ་ཐ་ཀི་མཆོག་གིས། The friendship between the people of Taiwan and America is a matter of profound importance. ཐའེ་ཝན་མི་མང་དང་ཨ་རི་གཉིས་ཀྱི་འབྲེལ་བ་ཡག་པོ་དགོས་རྒྱུ་དེ་ནི་རང་དབང་ཅན་གྱི་འཛམ་གླིང་འདིའི་ནང་གལ་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་ནས། ཨ་རིའི་ངོས་ནས་ཐའེ་ཝན་ཐོག་རྒྱ་ནག་གི་སྡང་ཟུག་དང་དྲག་གནོན་ངོམ་པ་ཡིན་ན། དེར་རྒྱབ་སྐྱོར་ཆ་ཚང་གནང་རྒྱུའི་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཐེངས་འདིའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་དང་ཨ་རིའི་ཕྱོགས་ནས་ཐའེ་ཝན་གྱི་དབུ་ཁྲིད་ལ་ཆེ་མཐོང་གནང་སྟངས་དེར་རྒྱ་ནག་གཞུང་ནས་མི་འདོད་པའི་རྣམ་འགྱུར་དང་འབྲེལ་སྐྱོན་བརྗོད་བྱས་ཡོད་པ། དཔེར་ན། གཟའ་ཕུར་བུའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མས། ཨ་རི་དང་རྒྱ་ནག་ཡུལ་གཉིས་བར་ཐའེ་ཝན་གྱི་ལངས་ཕྱོགས་དུ་འཛིན་སྟངས་ངོས་ལེན་བྱེད་ཕྱོགས་ཐད་འགལ་འཛོལ་གྱི་བྱ་སྤྱོད་སྤེལ་བ་དེ་ནི་ང་ཚོའི་འབྲེལ་ལམ་ལ་དོ་ཕོག་ཚབས་ཆེ་བཏང་བ་ཞིག་རེད། འོན་ཀྱང་ང་ཚོས་རྒྱལ་ཁབ་ཀྱི་ངོ་བོ་དང་ས་ཆའི་བདག་དབང་སྲུང་སྐྱོབ་ནན་པོའི་ཐོག་ནས་བྱེད་ཀྱི་རེད་ཅེས་བཀོད་ནས་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་བ་དེར་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨེ་ཤི་ལི་ཧན་སན་མཆོག་གིས་ཊུའི་ཊར་བརྒྱུད། ཁོང་གི་ལས་ཁུངས་སུ་རྒྱ་ནག་གཞུང་ཚབ་ཁང་གི་གྲོས་ཚོགས་ལས་དོན་ཚན་པའི་འབྲེལ་ཡོད་ལི་ཤིང་གིས་ཨི་མེལ་བཏང་འབྱོར་བྱུང་བའི་ནང་། གྲོས་ཚོགས་ཀྱི་སྐུ་ཚབ་ལྕམ་ཚའེ་ཝིན་དང་མཇལ་འཕྲད་གནང་རྒྱུ་མེད་པ་དང་། གལ་སྲིད་འདི་ལྟ་བུའི་སྡིགས་རའི་བྱ་སྤྱོད་སྤེལ་བ་ཡིན་ན། ང་ཚོས་འདི་མུར་བསྡད་རྒྱུ་མིན་ལ། དེར་གཞིགས་པའི་ལན་འདེབས་བྱེད་ཀྱི་ཡིན་ཞེས། དེ་བས་ང་ཚོ་མཉམ་འབྲེལ་གྱི་ལས་དོན་སྤེལ་དགོས་ཟེར་བའི་འཕྲིན་ཡིག་ཞིག་འབྱོར་བྱུང་། དེར་ཁོང་གིས་བཀའ་ལན་གནང་བའི་ནང་བཀོད་དོན། ལྕམ་ཚའེ་ཝིན་དང་མཇལ་འཕྲད་ངེས་པར་དུ་གནང་གི་ཡིན་ལ། ཐའེ་ཝན་གྱིས་གཙོས་རང་དབང་ལ་དགའ་བའི་རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དེར་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་བྱེད་རྒྱུ་ཡིན་ཞེས་བཀའ་ལན་གནང་ཡོད་པ་བཀོད་འདུག་དེ་འདྲ་ཡིན་དུས། གོང་དུ་ཨ་རི་དང་ཐའེ་ཝན་གཉིས་ཀྱི་དཔོན་རིགས་མཇལ་འཕྲད་གནང་བའི་གནད་དོན་དེའི་མཚོན་དོན་ག་རེ་ཡིན་མིན་དང་། དེ་བཞིན་རྒྱ་ནག་གཞུང་ནས་ཨ་རིར་སྐྱོན་བརྗོད་བྱས་པ་སོགས་ཀྱི་ཐད་དགོངས་ཚུལ་ཁག་ཅིག་འདི་ནས་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་པའི་སྐབས། བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ནས། ཐའེ་ཝན་གྱི་སྲིད་འཛིན་ཨ་རིའི་ནང་ཕེབས་པའི་སྐབས། རྒྱ་ནག་གཞུང་ནས་བྱ་སྤྱོད་སྤེལ་སྟངས་ཀྱི་བརྒྱུད་རིམ་དང་། ད་ག་ནང་བཞིན་ཨ་རིས་ཐའེ་ཝན་ཐོག་ལངས་ཕྱོགས་འཛིན་སྟངས་ཀྱི་གནད་དོན་ཐོག་དགོངས་ཚུལ་ཕྱོགས་བསྡོམས་འདི་ལྟར་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་འཆར་གཞི་བཏིང་བྱས་ལས་ཀ་འདྲ་གྲུབ་བཞག་རྒྱུ་འདི་འདྲ་ཤ་དེ་ཤ་དཔེ་ཆ་བཞག་བཞག་པ་ཡིན་ན། ཚའེ་ཡིན་ཝེན་ནིའུ་ཡོག་སླེབས་པའི་སྐབས་ལ་ཡ་ཐའེ་ཝན་གྱི་མི་མང་གིས་དེ་ཡ་ཕེབས་བསུ་ཞུ་བ་འདུག་བྱས་སླེབས་ཡོད་རེད། ཡིན་པ་ཡིན་ནའི་ལས་ཕར་ཕྱོགས་དེ་ལ་ཡ་ཨ་ནི་རྒྱ་ནག་གཞུང་ཚབ་ཀྱིས་དངུལ་སྤྲད་བྱས་བཏང་བ་རེད་ལབ་བྱས། ཨ་ནི་རྒྱ་རིགས་མང་པོ་ཞིག་ངོ་རྒོལ་བྱེད་པ་བཏང་བ་དེ་འདྲས་ཅིག་བྱུང་བསྡད་འདུག་ག་ད་ག་ནང་བཞིན་ཨ་ནི་ཁ་སང་ཕ་གིར་ཀེ་ཝིན་མ་ཀར་ཐི་དང་ཚའེ་ཡིན་ཝེན་ཐུག་འཕྲད་བྱེད་ཡག་གི་སྐབས་དེ་ལ་ཡིན་པ་ཡིན་ནའི་ལས་ཕ་གིར་ཡོད་བཞག་པའི་རྒྱ་ནག་གཞུང་ཚབ་ཀྱིས་ད་རྒྱ་རིགས་མང་པོ་ཞིག་བསྐོང་བྱས་ཨ་ནི་ངོ་རྒོལ་བྱེད་ཡག་གི་ལས་འགུལ་ཞིག་སྤེལ་བྱས། ཨ་ནི་འདིའི་སྐབས་ཀྱི་ཚོགས་འདུ་དེ་ལམ་ལྷོང་མ་ཡོང་ཡག་གི་འཆར་གཞི་འདྲ་བཏིང་པ་འདྲ་གོ་ཐོས་ཡོང་གི་འདུག་དེ་འདྲ་ཡིན་དུས་གང་ལྟར་དེ་འདྲ་ག་ཚོད་བྱས་པ་ཡིན་པ་ཡིན་ནའི་ལས་འདིའི་ཚོགས་འདུ་དེ་ཨ་ནི་ལམ་ལྷོང་ཡག་པོ་ཞིག་སྒང་ལ་ཡ་འགྲོ་ཐུབ་པ་དེ་འདྲ་ཆགས་བསྡད་འདུག་ག་སྤྱིར་བཏང་རྒྱ་ནག་གི་ངོས་ནས་ཐའེ་ཝན་དེ་བཞིན་རྒྱ་ནག་སྐམ་ས་ཆེན་པོ་དང་ཁ་འབྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་ལ། ནམ་ཞིག་མ་གཏོགས་ཟླ་སྒྲིལ་གཏོང་རྒྱུ་ཡིན་ཞེས་བཤད་ནས་ཐའེ་ཝན་དེ་ནི་རྒྱ་ནག་གི་ནང་སྲིད་ཡིན་པའི་ཐེ་བྱུས་བྱས་ན་འགྲིག་གི་མེད་བཤད་དེ། ཨ་རིས་གཙོས་རྒྱ་ནག་རྒྱལ་ཁབ་སུ་འདྲ་ཞིག་ཡིན་ནའི་ཐའེ་ཝན་རང་བཙན་ལོགས་སུ་ཡིན་པའི་ངོས་འཛིན་གྱི་འབྲེལ་བ་བྱས་པ་ཡིན་ན་འགྲིག་གི་མེད་ཅེས་སྡིགས་ར་བསྐུལ་གྱི་ཡོད་པ་ལྟར། དམིགས་བསལ་ད་རེས་ཨ་རིའི་ས་ཐོག་ཏུ་སྲིད་འཛིན་ཚའེ་ཝིན་མཆོག་འཚམས་གཟིགས་ཕེབས་པས་མ་ཟད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མཇལ་འཕྲད་གནང་བ་དེར་རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་སྟོན་པ་ཙམ་མ་ཡིན་པར། ངེས་པར་དུ་ཉེས་ཆད་བཀལ་གྱི་རེད་ཅེས། ཐའེ་ཝན་གྱི་ནང་ཡོད་པའི་Republic Institute་ཞེས་པའི་དཔྱད་གཏམ་སྤེལ་གནང་མཁན་མཱི་ཀལ་ཀོལ་ཡིས་དགོངས་ཚུལ་གསུངས་གནང་འདུག་དེས་མ་ཟད། གསར་འགྱུར་ནང་གསལ་ལྟར་ན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་མཱི་ཀལ་མེ་ཀོལ་མཆོག་གིས་སྣེ་ཁྲིད་པའི་ཚོགས་པ་གཉིས་ཀའི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་ཐའེ་ཝན་ལ་ཕེབས་འབྱོར་བྱུང་ཡོད་པ་དང་། རིང་མིན་སྲིད་འཛིན་ལྕམ་ཚའེ་ཝིན་མཆོག་དང་ཡང་མཇལ་འཕྲད་གནང་འཆར་འདུག་པས། དེས་སླར་ཡང་རྒྱ་ནག་ཁོང་ཁྲོ་ལངས་གཞི་ཞིག་ཏུ་འགྱུར་རྒྱུའི་དཔྱད་ཞིབ་བྱེད་ཀྱི་ཡོད་འདུག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཐེ་ཝན་དུ་འཚམས་གཟིགས་ཕྱོགས་བསྐྱོད་གནང་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མཱི་ཀལ་མེ་ཀོལ་མཆོག་གིས། གཟའ་པ་སངས་ཉིན་ཐེ་ཝན་ལ་གོ་མཚོན་དབོར་འདྲེན་མགྱོགས་མྱུར་ཡོང་ཐབས་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པ་འགྲེལ་བརྗོད་གནང་བ་དང་། དེའི་མཉམ་དུ་གོ་མཚོན་ཡོད་མཁན་རྒྱལ་ཁབ་གཞན་ཚོས་ཀྱང་ཨ་མི་རི་ཀའི་སྲིད་གཞུང་གི་ཆོག་མཆན་ལྡན་པའི་ཐོག་ནས་ཐེ་ཝན་ལ་གོ་མཚོན་བཙོང་ཆོག་པ་ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་ ཡོ་སི་ཀུན་དང་མཇལ་འཕྲད་ཟིན་པའི་རྗེས་གྲོས་ཚོགས་མདུན་དུ་འགྲེལ་བརྗོད་གནང་འདུག་མ་སུ་རི་དགེ་ལས་སློབ་ཟུར་དང་པཉྩ་མ་རིའི་སློབ་ཟུར་ཐུན་མོང་གིས་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་སྨོན་སྩོལ་བྱུང་ཞིང་། བརྟན་བཞུགས་སུ་བཅར་མཁན་རྣམ་པ་ཚོས་ད་རེས་ཀྱི་གོ་སྐབས་འདི་ནི་མི་ཚེའི་ནང་དོན་སྙིང་ཆེ་ཤོས་སུ་ངོས་འཛིན་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་5་གི་ཉི་མ། བོད་མིའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་དགེ་ལས་སློབ་ཕྲུག་ཡོངས་དང་། པཉྩ་མ་རི་གི་དགེ་ལས་སློབ་ཕྲུག་ཡོངས་ལ་སོགས་པ་གི་ཐོག་ནས། གོང་ས་ལྔ་པ་ཆེན་མོ་གི་དག་སྣང་གསང་བ་རྒྱ་ཅན་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་གཟིགས་ཞུ་གནང་སོང་། ལུས་པོ་ཡོད་བསྡད་པ་དེ། ང་རང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ཐོག་ནས་བོད་མི་ས་ཡ་དྲུག་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ང་བློ་འཚབ་བསྡད་བསྡད་ཡོད་རེད། བོད་མི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་ནང་དང་ཨེ་ནི་སོག་རིགས་ནང་ལ་ད་གང་ལྟར་རྒྱ་ཧོར་བོད་གསུམ་ལ། ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ཚེ་རིང་པོ་ཞིག་བསྡད་ཐུབ་ཡ་ཅིག་དང་། ཨ་ནི་རྒྱ་ཧོར་བོད་གསུམ་གྱི་ས་ཁུལ་དེ་སྔ་སངས་རྒྱས་ཀྱི་ཆོས་དར་བར་སྐབས་ཏོག་ཙམ་ཉམས་བསྡད་པ་དེ་ཡིན་ཏེ། ཡ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་གི་རེ་བ་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་ང་ལ་ཡ་ཅིག་གི་དད་མོས་དགའ་ཞེན་དཔེ་རྩེ་གཅིག་ཏུ་བྱེད་བསྡད་མཁན་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་བྱེད་ཡ་དེ་དད་པ་དང་དམ་ཚིག་ཡོད་བསྡད་པ་མི་དེ་ཡིན་དེ་དང་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དངོས་གནས་ལྷག་བསམ་རྣམ་དག་གིས་བརྟན་བཞུགས་འདུག་སེ་གནང་བ་རེད་ལ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་དེ་རྒྱ་ཧོར་བོད་གསུམ་གྱི་ད་ཅིག་ཆོས་དད་ཡོད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ཅིག་ང་ལ་ཡ་དགའ་པོ་བྱས་བྱས། མདོར་ན་ཚན་རིག་པའི་ནང་ནས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ད་རྒྱ་མི་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ཏང་ཡོན་དེ་འདྲའི་ནང་ལོགས་ནས་ཅིག་ང་ཚོ་དགའ་མོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ང་རང་འཚོ་ཡ་དེ་ང་རང་གཅིག་པོ་མ་ཡིན་པ། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་ཨེ་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་སར་བྱེད་བྱེད་དགའ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨེ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་དེ་རིང་གི་བརྟན་བཞུགས་འདི་ཕུལ་བར་མ་སུ་རི་བོད་ཁྱིམ་གྱི་སློབ་ཟུར་དང་དེ་བཞིན་དུ་པན་ཆི་མ་རི་གི་སློབ་ཟུར་ལ་སོགས་པ་དགེ་ལས་སློབ་ཟུར་ཧ་ཅང་མང་པོ་ཅིག་འཛམ་གླིང་ཡུལ་གྲུ་ཁག་མང་པོ་ཅིག་ནས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ཡོད་པ་དང་། ཁོང་རྣམ་པ་གི་མི་ཚེ་འདིའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་གོ་སྐབས་བྱུང་བ་དེར་དགའ་ཚོར་བསམ་བརྗོད་ལས་འདས་པ་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་དེ་བརྗོད་མ་ཐུབ་པ་བྱེད་ར། ཆུ་ནི་ཁོ་ར་ད་དགའ་བ་ཚད་དང་ཚད་ལས་བརྒལ་བ་ཅིག་ད་ལེ། གང་ཡིན་ཟེར་ན་ང་ཚོའི་གྲས་དེ་གོང་ས་མཆོག་སྐུ་ལས་ཁ་ཁ་གང་ལ་གསོས་གནང་རྒྱུ་སྤུ་གུ་དེ་ག་རེད། ང་ཚོའི་གྲས་དེ་ལ་ཡ་གོང་ས་མཆོག་སྐུ་ལས་ཞེ་པོ་ཡོད་པའི་སྐབས་ལ་ད་དུང་ང་ཚོ་ཕ་མ་ཚོ་སྐུ་ལས་རྒྱུག་བྱེད་དུས་ང་ཚོ་གསོས་བཞག་རྒྱུ་རེད། མཐོང་སོང་ཙང་ང་ཚོ་མི་ད་ལེ་མི་ཚེ་འདི་ལ་ད་ཕལ་ཆེར་ལོ་ཆེན་པོ་རེད། ད་ལན་དེ་ནང་བཞིན་དུས་ཚོད་བཟང་པོ་བྱུང་མ་མྱོང་། དེ་ལ་དཔེ་མ་སྲིད་དགའ་ཚོར་ཡོད། ད་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནས་གསུངས་བཞག་པ་རེད། ད་མི་ཚང་མ་བདེ་སྐྱིད་འདོད་མཁན་ཤ་སྟག་རེད་བ། བདེ་སྐྱིད་འདོད་ལ་གཞན་ཕན་སྒྲུབ་ཟེར་ཡ་དེ་ང་རང་གི་བསམ་བློ་རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་སྙིང་ལ་བཅངས་ནས་རྟག་པར་རེ་ཞིག་ད་ག་རང་གང་ཡོང་ཡོང་གི་ད་འབད་བརྩོན་བྱེད་ཀྱི་ཡོད། ད་ད་ལན་འདི་དམིགས་བསལ་གྱི་ད་ལྟའི་འདི་ནས་མར་ཕྱིན་ཙ་ན་ཡར་རྒྱས་གང་བཏང་ཐུབ་ཐུབ་ཀྱི་འབད་བརྩོན་བྱས་ཡིན། དེ་རིང་གོ་སྐབས་རག་པ་འདི་སྐལ་བ་བཟང་པོ་ཞིག་ཅིག་པ་རེད་མཚོན་གྱི་ཡོད། ང་རང་ཡང་སྨན་རྩིས་ཁང་ལས་ཀ་བྱེད་ཀྱི་ཡོད། ཡིན་ནའི་ད་ལྟ་བར་དུ་མ་སུ་རི་སློབ་གྲྭ་དང་ད་ལྟ་བར་དུ་འབྲེལ་བ་ཤུགས་ཆེན་པོ་ཡོད། བྱས་ཙང་དེ་རིང་གོ་སྐབས་རག་རྒྱུ་འདི་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ བརྟན་བཞུགས་བསྟར་འབུལ་གྱི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་བོད་ཧོར་གསུམ་གྱི་གདུལ་བྱ་ཧ་ཅང་མང་པོ་ཅིག་ནས་ཁོང་ལ་དད་པ་དང་མོས་གུས་དེ་བཞིན་དུ་རེ་བ་རྒྱབ་ཀྱི་ཡོད་པ་ལ་བརྟེན། ཁོང་དགུང་ལོ་100་ལྷག་ལ་བཞུགས་རྒྱུ་གི་ཞལ་བཞེས་ཟབ་མོ་གནང་སོང་། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཕྱི་ལོ་2020་དང་ཕྱི་ལོ་2021་ལོར་བོད་ནང་གི་སྒེར་གཉེར་སློབ་གྲྭ་མང་པོ་ཞིག་སྒོ་འབྱེད་བཅུག་ཡོད་དེ། དེའི་ཁོངས་ནས་མདོ་སྨད་མགོ་ལོག་དར་ལག་རྫོང་ཁོངས་སུ་སེང་འབྲུག་སྟག་རྩེ་སློབ་གྲྭ་དེ་བཞིན་ཕྱི་ལོ་2021་ཕྱི་ཟླ་7་པའི་ནང་སྒོ་བརྒྱབ་བཅུག་ཡོད་པ་རེད། མ་ཟད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་དང་ཕྱི་ཕྱོགས་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སེང་འབྲུག་སྟག་རྩེ་སློབ་གྲྭ་ཐོག་མར་འཛུགས་གནང་མཁན་མཁན་པོ་འཇིགས་མེད་ཀུན་དགའ་རྒྱལ་མཚན་དང་སློབ་གྲྭའི་དགེ་རྒན་རྣམ་པའི་འགྲོ་འདུག་སྤྱོད་གསུམ་ལ་རྒྱ་ནག་གཞུང་གིས་མུ་མཐུད་ནས་དམ་དྲག་བྱེད་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གསུངས་པར་གཞིགས་ན། སེང་འབྲུག་སྟག་རྩེ་སློབ་གྲྭ་ཕྱི་ལོ་2021་ལོར་སྒོ་བརྒྱབ་པ་ནས་བཟུང་ད་བར་སློབ་གྲྭ་ཡོངས་སུ་བེད་སྤྱོད་མེད་པར་བཞག་ཡོད་འདུག་ལ། སློབ་གྲྭའི་སློབ་སྤྱི་ཚོས་དགེ་རྒན་ཚོར་དོགས་ཟོན་ཆེན་པོ་བྱེད་བཞིན་པ་མ་ཟད། ཁོང་ཚོ་དུས་ཚོད་ངེས་མེད་ཐོག་ཉེན་རྟོག་ལས་ཁུངས་སུ་དྲི་རྩད་ཆེད་འབོད་འགུག་བྱེད་པ་དང་། མི་གཞན་དང་ཐུག་འཕྲད་བྱ་རྒྱུར་ཡང་དོ་དམ་བྱེད་བཞིན་ཡོད་འདུག། སེང་འབྲུག་སློབ་གྲྭ་དེ་ཐོག་མར་བཙུགས་གནང་པའི་དམིགས་ཡུལ་ནི། མགོ་ལོག་ཁུལ་གྱི་བོད་པའི་སློབ་ཕྲུག་སྤྱི་དང་། ལྷག་པར་དུ་དྭ་ཕྲུག་ཚོར་སློབ་སྦྱོང་སྤྲོད་རྒྱུ་དེ་ཡིན་འདུག་ཅིང་། སློབ་གྲྭ་སྒོ་བརྒྱབ་པའི་རྗེས་དགེ་རྒན་རིན་ཆེན་སྐྱིད་ལགས་འཛིན་བཟུང་དང་། དྭ་ཕྲུག་སློབ་མ་མང་དག་ཅིག་འགྲོ་ས་སྡོད་ས་མེད་པའི་དཀའ་ངལ་བྱུང་འདུག་ལ། གནས་ཚུལ་འདིར་རྒྱུས་མངའ་ཡོད་མཁན་ཕྱི་ཕྱོགས་སུ་ཡོད་པའི་བོད་མི་ཞིག་གིས། ད་ལྟའི་ཆར་སློབ་ཕྲུག་རེ་གཉིས་མ་གཏོགས་མང་ཆེ་བ་རྒྱ་ནག་གཞུང་གིས་གཉེར་བའི་སློབ་གྲྭའི་ནང་འགྲོ་དགོས་པ་ཆགས་ཡོད་ལུགས་འགྲེལ་བརྗོད་གནང་གི་འདུག། འོན་ཀྱང་སློབ་གྲྭ་དེ་སྔ་རྒྱ་ནག་གཞུང་འབྲེལ་ངོས་ནས་རྩིས་ལེན་བྱས་ཏེ་ཤེས་ཡོན་ཆེད་མུ་མཐུད་བེད་སྤྱོད་གཏོང་རྒྱུ་ཡིན་ལུགས་བརྗོད་འདུག་ཀྱང་། ལོ་གཉིས་ཟིན་མཚམས་ད་དུང་ཡང་སློབ་གྲྭ་བེད་སྤྱོད་རྩ་བ་ནས་མེད་པར་བཞག་ཡོད་པ་འགྲེལ་བརྗོད་བྱས་བྱུང་། རྒྱ་ནག་གཞུང་གིས་སེང་འབྲུག་སློབ་གྲྭ་དང་དེ་མིན་བོད་པས་བཙུགས་པའི་སྒེར་གཉེར་སློབ་གྲྭ་མང་དག་ཅིག་བཙན་དབང་གི་ཐོག་ནས་སྒོ་བརྒྱབ་བཅུག་སྟེ། དེ་ནི་རྒྱ་ནག་གཞུང་གིས་རྒྱ་སྒྱུར་ཤེས་ཡོན་སྲིད་བྱུས་དངོས་སུ་བོད་མིའི་ཐོག་ས་ཁུལ་ཁག་ནང་དུ་ལག་བསྟར་བྱེད་པའི་མཚོན་རྟགས་ཤིག་ལ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་། ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་འཆར་འགོད་ཞུས་ཏེ་འདོན་འབུལ་གནང་བཞིན་པ་ལྟར། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བཞི་པ་དེ་བཞིན་ཕྱི་ཟླ་4་པའི་ཚེས་6་ནས་ཚེས་8་བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ནོར་བུ་གླིང་ཁར་ཚོགས་ཡོད་པ་དང་། ཚོགས་ཆུང་གི་ཚོགས་འདུ་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ལྷན་ཞུགས་གནང་ཡོད་པ་མ་ཟད། སློབ་སྟོན་པའི་ཁོངས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། བཀའ་ཟུར་བསྟན་པ་ཚེ་རིང་ལགས། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་སྒེར་དྲུང་ཆེ་རྔ་པ་ཚེ་རྒྱམ་ལགས་བཅས་ཕེབས་ཡོད་པ་དང་། གཞན་ཡང་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་དང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། ཕྱི་ལོ་2023་ཕྱི་ཟླ་4་པའི་ཚེས་5་ཉིན་རྒྱ་གར་གཞུང་ནས་ལ་དྭགས་ཀྱི་བླ་ཆེན་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ལ། རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་མཆོག་གི་ཕྱག་ནས་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲི་འབུལ་བཞེས་གནང་ཡོད་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་ཅིང་། གཟེངས་རྟགས་འདི་ཡིས་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོར་ནང་པ་སངས་རྒྱས་པའི་བསྟན་པར་ཞབས་འདེགས་དང་། དེ་བཞིན་འགྲོ་བ་མིའི་སྤྱི་ཡི་བདེ་རྩར་ཕན་པའི་མཛད་རྗེས་རླབས་པོ་ཆེ་འཇོག་ཐུབ་པའི་མཚོན་དོན་ཞིག་ཡིན་པ་གསུངས་འདུག། རིན་པོ་ཆེ་མཆོག་གིས་ད་བར་ལ་དྭགས་ཡུལ་མི་ཚོར་ཆོས་ལུགས་མཐུན་སྒྲིལ་གྱིས་གཙོས་པའི་སྤྱི་ཚོགས་ཕན་བདེ་ཡི་ཕྱག་ལས་མང་དག་ཅིག་གནང་ཡོད་ལ། རྒྱ་གར་གྱི་ཆབ་སྲིད་སྡིངས་ཆ་མི་འདྲ་བའི་མང་པོའི་ནང་འགན་འཁུར་ཕྱག་ལས་གནང་བ་དང་། ལ་དྭགས་མང་ཚོགས་ལ་འཕྲད་བཞིན་པའི་དཀའ་ངལ་མང་དག་ཅིག་སེལ་རྒྱུར་ཞབས་འདེགས་ཞུས་མྱོང་ཡོད་འདུག། ལྷག་པར་དུ་རིན་པོ་ཆེ་མཆོག་ཕྱི་ལོ་1999་ནས་བཟུང་ཕྱི་ལོ་2002་བར་རྒྱ་གར་གྱི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ཡང་གནང་མྱོང་ཡོད་པ་རེད། བོད་ཀྱི་ཆུ་བོའི་ཐད་ཆེད་ལས་ཉམས་ཞིབ་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་ཨ་མི་རི་ཀའི་ནང་ཕྱོགས་བསྐྱོད་གནང་བཞིན་ཡོད་ཅིང་། ཕྱི་ཟླ་4་པའི་ཚེས་1་ནས་ཚེས་8་བར་ཨ་མི་རི་ཀའི་ཁོ་ལོ་རེ་ཌོ་ཁུལ་དུ་ཕེབས་ནས། ཁུལ་དེའི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་ཡར་ཀླུང་གཙང་པོའི་ཆུ་བོའི་སྟེང་གནམ་གཤིས་འགྱུར་ལྡོག་བྱུང་བཞིན་པ་དེ་ཡིས། གཤམ་གྱི་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཀྲུ་ཀྲིང་གྲོང་ཁྱེར་ནང་དུ་ཤུགས་རྐྱེན་ཇི་ཐེབས་གཙོ་གྱུར་གྱི་གཏམ་བཤད་གནང་ཞིང་། ཕྱི་ཟླ་4་པའི་ཚེས་6་ཉིན་གནམ་གཤིས་འགྱུར་ལྡོག་དང་བོད་མཐོ་སྒང་གི་ཆུ་ཡི་ཉེན་སྲུང་དང་འབྲེལ་བའི་སྐོར་གཏམ་བཤད་གནང་འདུག། མ་ཟད། འདིའི་གོང་ལ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆུ་ཡི་ཚོགས་ཆེན་འཚོགས་པའི་ཐོག་ཕེབས་ཞུགས་གནང་སྟེ། བོད་ནང་གི་ཆུ་བོའི་གནས་བབ་སྐོར་གླེང་སློང་དང་། ལྷག་པར་དུ་རྒྱ་ནག་གི་བློན་ཆེན་རིམ་པའི་གཏམ་བཤད་སྐབས་བོད་ནང་གི་ཆུ་རགས་སྐོར་ལ་དོགས་སློང་གི་དྲི་བ་བཏང་པ་བཅས་བྱུང་ཡོད་པ་རེད། དེ་རིང་ཁོ་ལོ་རེ་ཌོ་ནས་བློ་བཟང་དབྱངས་མཚོ་ལགས་དྲ་ཐོག་ལ་ཕེབས་ཡོད། བློ་བཟང་དབྱངས་མཚོ་ལགས། དེ་རིང་སླར་ཡང་ཕེབས་པ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨང་། བཀྲ་ཤིས་བདེ་ལེགས། བློ་བཟང་ལགས། ད་རེས་ཕ་གིའི་ཁོ་ལོ་རེ་ཌོ་ལ་ཡ་ད་གཙུག་ལག་སློབ་ཆེན་ནང་ལོགས་ཅིག་ལ་ཡ་ད་བོད་ཀྱི་ཁོར་ཡུག་དང་ཆུ་དང་གནམ་གཤིས་འགྱུར་ལྡོག་གི་ཐོག་ནས་ཡང་འདུག་སེ་གཏམ་བཤད་གནང་ཡ་དང་ཅིག་ཡང་འདུག་བ་མཁས་པའི་གླེང་སྟེགས་མང་པོ་ཅིག་ནང་ལོགས་ཕེབས་བྱས་ཁྱེད་རང་བགྲོ་གླེང་གནང་ཡ་འདི་ཡོང་གི་ཡོད་པ་འདྲ། ག་རེ་རེད། ད་རེས་ཕ་གིའི་བཀའ་མོལ་གནང་ཡ་དེ་འདི་ཅིག་བཀའ་གནང་དང་ལོ། ལགས་འོང་། ད་འདི་ ཉེ་ཆར་ད་ལྟ་ཨ་རི་གི་ཆུ་གི་ཚོགས་འདུ་འདི་གི་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཀོ་ལོ་ར་ཌོ་ལ་ད་ང་རང་དེ་ལ་ག་རེ་ཀོ་ལོ་ར་ཌོ་གི་ཡུ་ནི་ཝར་སི་ཊི་བྱས། ཨ་ནི་དེ་དང་མཉམ་དུ་ད་ཀོ་ལོ་ར་ཌོ་ལ་ཨ་ནི་ད་ལུང་པ་གཞན་པ་དང་མིན་པའི་ཨ་ནི་ཁྱད་ཆོས་གཅིག་ག་རེ་འདུག་ཞུ་བ་ཡིན་ན། ཚན་རིག་དང་ཁོར་ཡུག་གི་ཐོག་ནས་ཉམས་ཞིབ་གནང་མཁན་ཞེ་པོ་མང་པོ་ཞིག་འདུག་བྱས་ཙང་ད་དེ་འདྲའི་བྱེད་དུས་སྐབས་ལ་ཨ་ནི་ངེད་ཀྱིས་ད་ལྟ་ཀོ་ལོ་ར་ཌོ་ཡུ་ནི་ཝར་སི་ཊི་ལ་སྤྱིར་བཏང་བོད་པ་དང་དེ་འདྲའི་གི་ཉམས་ཞིབ་གནང་མཁན་དང་དེ་དང་མཉམ་དུ་ཨ་ནི་ཚན་རིག་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་ཚོགས་པ་མང་པོ་ཅིག་དམིགས་བསལ་བོད་ནང་གི་ཆུ་གི་གནས་སྟངས་དང་དེའི་ཐོག་ལ་ཁོ་རང་ཚོ་གི་ཡང་ཅིག་ཤེས་རྟོགས་དང་དེ་འདྲའི་མང་པོ་ཅིག་ཡོད་དུས་སྐབས་ལ་ཨ་ནི་དེའི་ཐོག་ལ་ད་ང་རང་བཅར་བྱས། ཨ་ནི་ད་ད་ལྟ་བར་དུ་ད་ཉམས་ཞིབ་ག་ཚོད་བྱེད་ཐུབ་པ་དེ་གི་ཐོག་ནས་ད་ཅིག་གཏམ་བཤད་དང་ཕར་ཚུར་བགྲོ་གླེང་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་གང་མང་མང་ཅིག་བྱུང་སོང་། ཕ་གི་ལ་ཡ་ཀོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་སློབ་ཕྲུག་འདི་གས་དེ་ལ་ཡ་བཀའ་མོལ་གནང་དུས། ད་ནམ་རྒྱུན་ཨ་མི་རི་ཀའི་ནང་བློ་བཟང་དབྱངས་མཚོ་ལགས་མཁྱེན་གྱི་རེད། བོད་པའི་ཆོས་དང་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཞེ་པོ་ཅིག་ཡོད་རེད། ཁོར་ཡུག་ཐོག་ལ་ཡ་རྣམ་འགྱུར་འདྲ་པོ་ག་འདྲས་འདུག་ཨ་ནི་ཁོང་ཚོ་དེ་བགྲོ་གླེང་དེ་འདྲ་གནང་བའི་སྐབས་ལ་ཡ་དྲི་བ་ག་འདྲས་སུ་འདྲ་བཏང་གི་འདུག་ལགས། ཁོར་ཡུག་ཐོག་ད་དེ་དེ་འདྲ་རེད་འདུག་ལ། ག་རེ་ཟེར་དགོས་རེད། ད་ཀོ་ལོ་ར་ཌོ་ཡུ་ནི་ཝར་སི་ཊི་ཡིན་ན་རེད། ད་དཔེར་ན་ད་ལྟ་དེ་བོལ་ཌར་ལ་ད་ལྟ་ནཱ་རོ་པ་ཡུ་ནི་ཝར་སི་ཊི་ཡིན་རེད། ཁོ་རང་ཚོ་གི་མང་ཆེ་གི་ཉམས་ཞིབ་དེ་ག་ལོ་ནང་ཆོས་དང་འབྲེལ་བའི་ཐོག་ནས་རེད་འདུག་ཨ་ནི་ད་ཡང་ཀོ་ལོ་ར་ཌོ་ཡུ་ནི་ཝར་སི་ཊི་ལ་ད་ཁ་ཤས་ཁ་ཤས་ཡང་བོད་པའི་གི་ཁོར་ཡུག་དང་དེ་འདྲས་ཀྱི་ཐོག་ནས་ཅིག་ཉམས་ཞིབ་གནང་མཁན་དེ་འདྲས་ཀྱི་འདུག་ད་ད་ལྟ་དེ་ད་ང་རང་གི་བསམ་པ་ལ་ཅིག་ག་རེ་འདུག་ཞུ་བ་ཡིན་ན། ད་ང་རང་འདྲ་བོ་ཅིག་ཆ་བཞག་ན་བོད་ལ་སྐྱེས་བྱས། ཨ་ནི་དེ་ནས་རྒྱ་གར་ལ་འཚར་ལོངས་བྱས། སློབ་སྦྱོང་བྱས། རྒྱ་གར་ལ་ལས་ཀ་བྱས། ཨ་འདྲ་འདྲ་བོ་བྱེད་དུས་སྐབས་ལ་ཡང་ཁོ་རང་ཚོ་གི་བོད་པ་རང་གི་བོད་ནས་སྐྱེས་པ་ཅིག་དང་ཅིག་རྒྱ་གར་ལ་འཚར་ལོངས་བྱེད་མཁན་ཅིག་གིས་ཡང་བོད་པའི་ཁོར་ཡུག་སྐོར་ལ་ལྟ་སྟངས་ག་འདྲ་ཡོད་ན། ད་དམིགས་བསལ་ངེད་ཀྱིས་ད་ལྟ་ཉེ་ཆར་ཉམས་ཞིབ་ཅིག་ད་ད་ལྟ་ང་ཚོ་ཡར་ཀླུང་གཙང་པོ་དེ་རྒྱ་གར་ནང་ལ་ཐེངས་མ་དང་པོ་དེ་ད་ང་ཚོའི་ག་ལ་ཀྲུ་ཀྲིང་ཨ་རུ་ན་ཅལ་གྱི་ཀྲུ་ཀྲིང་གི་གཞིས་ཆགས་ནང་དང་འདི་དང་མཉམ་དུ་ཨ་ནི་བོད་པའི་གི་གནས་སྟངས་དེ་འདྲའི་གི་ཐོག་ནས་ཉམས་ཞིབ་བྱེད་དུས་ཁོང་ཚོ་གི་དོ་སྣང་དང་དེ་འདྲའི་རེད་འདུག་ད་མང་ཆེ་དེ་དྲི་བ་དེ་མ་འདྲ་བ་མ་འདྲ་བ་རེད། གལ་སྲིད་ཁོ་རང་ཚོ་ནང་ཆོས་དང་དེ་འདྲའི་འབྲེལ་བ་ཡོད་ན། ཨ་ནི་ཡང་ཅིག་ཨ་རུ་ན་ཅལ་དང་དེ་འདྲའི་གི་ནང་ལ་ཡ་བོད་པ་དེ་ཚོ་གི་ནང་ཆོས་ཀྱི་ལྟ་བ་དང་བོན་གྱི་ལྟ་བ་འདི་གི་ཡང་ཁོར་ཡུག་སྲུང་སྐྱོབ་ལ་ག་འདྲས་ཅིག་ཁྱད་པར་དང་ཁོ་རང་ཚོ་ལྟ་ཕྱོགས་ག་འདྲ་འདུག་ཞུ་བ་གསུང་ཡ་དང་། ཡང་ཁ་ཤས་ཡང་ཚན་རིག་འབྲེལ་བ་ཡིན་ན་ད་ཆུ་གི་རྒྱུག་སྟངས་དང་དེ་འདྲའི་གི་ཐོག་ནས་ཡང་ཁོ་རང་ཚོ་གི་ཚན་རིག་རང་གི་ཐོག་ནས་ལྟ་ཡ་དང་། དམིགས་བསལ་གྱི་ད་འདི་ནང་ལ་ག་རེ་ཟེར་དགོས་རེད། ད་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་ལྡོག་གིས་མིའི་གི་འཚོ་བ་དང་དེ་འདྲའི་གི་ཐོག་ན་ཅིག་ག་འདྲས་དོ་ཕོག་བྱེད་ཀྱི་ཡོད་པ་དེ་མང་ཆེ་གི་ཚན་རིག་གི་ཉམས་ཞིབ་བྱེད་ཀྱི་མེད་དུས། ད་ད་ལྟ་འདྲ་བོ་ཆ་བཞག་ན་ང་རང་གི་ད་ཅིག་ཐབས་ཤེས་དེ་ག་འདྲས་རེད་ཞུ་བ་ཡིན་ན། ད་ང་སྤྱིར་བཏང་ཚན་རིག་གི་ཅིག་རྒྱབ་ལྗོངས་དེ་འདྲས་དེ་ཡོད་མ་རེད། ད་ང་རང་གི་ད་ཤེས་ཡས་དེ་མང་ཆེ་སྤྱི་ཚོགས་རིག་གནས་དང་ཨ་ནི་ཚན་རིག་གཉིས་ཀྱི་མཉམ་འགྲོ་གི་ཐོག་ནས་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་གི་ཐོག་ནས་ཅིག་ག་ལ་ཉམས་ཞིབ་དང་ཅིག་བགྲོ་གླེང་དང་དེ་འདྲ་བྱེད་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ས་གནས་ལ་ཨ་ནི་ཅིག་ཕན་ཐོགས་ཡ་གི་དེ་འདྲའི་གི་གནས་སྟངས། ཨ་ནི་དེ་ནས་ད་གལ་ཆེ་ཤོས་དེ་ང་ག་རེ་འདུག་ལབ་ན། ད་བོད་པ་གཅིག་གི་བོད་པའི་གི་གནད་དོན་གྱི་ཐོག་ལ་བཤད་ཡ་དང་དེའི་ཐོག་ནས་ཅིག་ང་རང་ཚོ་བསམ་ཚུལ་དང་དམིགས་བསལ་གྱི་ད་ཆབ་སྲིད་དང་ག་རེ་ཡིན་ནའི་ཐོག་ནས་ཅིག་ཁ་གསང་པོ་དང་ཐོག་ནས་བཤད་དགོས་ཡ་དང་བཤད་ཐུབ་ཡ་གི་དེ་ད་གང་མང་མང་འབད་བརྩོན་བྱེད་ཡིན། ལགས་ལགས་སེ། ད་ལྟ་བོད་པའི་གི་ཁོར་ཡུག་ཐོག་ལ་ལྟ་སྟངས་དེ་བོད་པའི་གི་གནའ་བོའི་སྲོལ་རྒྱུན་གྱི་ཐོག་ནས་ཅིག་ཕྲན་བུ་མ་འདྲ་བ་ཞིག་ཡོད་རེད་པ། ད་ད་ལྟ་ཚན་རིག་པ་ཚོས་འདུག་པ། ནུབ་ཕྱོགས་པའི་ལྟ་སྟངས་དེ་མ་འདྲ་བ་ཞིག་རེད་པ། ད་ལྟ་དཔེར་ན་བློ་བཟང་དབྱངས་མཚོ་ལགས་ཀྱང་བོད་ནང་འཁྲུངས་པའི་སྐོར་དེ་གསུངས་སོང་། བྱེད་དུས་ཙམ་པ་དེ་གཟིགས་ཕྱོགས་མ་འདྲ་བ་ཅིག་འགྲེལ་བཤད་ག་རེ་སྐྱོན་པ་ལགས། ད་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། ད་སྤྱིར་བཏང་རྒྱལ་སྤྱི་གི་ཁོ་རང་ནང་ལ་ད་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་ཅིག་གསུང་བའི་སྐབས་ལ་ཁོང་ཚོ་གིས་ད་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་གསུང་བའི་སྐབས་ལ་ཁོར་ཡུག་དང་འབྲེལ་བའི་ཐོག་ནས་སྲིད་བྱུས་དང་དེ་འདྲའི་བཟོ་དུས་སྒང་ལ་ད་ཅིག་ད་དཔེར་ན་ཨིན་སྐད་ཐོག་ནས་ཞུ་བ་ན་local and indigenous community ལབ་ཀྱི་རེད་བ། ད་ས་གནས་རང་གི་ས་གནས་ས་ཐོག་གི་མི་སྣ་དེ་ཚོས་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ད་ག་རེ་ཟེར་ཉམས་མྱོང་དང་ཨ་ནི་ཡོན་ཏན་འདི་ཨ་ནི་སྲིད་བྱུས་བཟོ་བའི་སྐབས་ལ་ཁོང་ཚོ་དཔེ་ག་རེ་ཟེར་དགོས་རེད། འདི་ནང་ལ་སྲིད་བྱུས་ནང་ལ་ཅིག་རང་དབང་དང་ཁོ་རང་ཚོ་འདི་ནང་ལ་མཉམ་ཞུགས་བྱེད་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཅིག་གསུང་གི་ཡོད་དུས། འདི་དང་མཉམ་དུ་མཐུན་བྱས་ནས་ང་རང་ཚོ་ད་བོད་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་བོད་ནང་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ད་དཔེར་ན་དམིགས་བསལ་ང་ཚོ་འབྲོག་པ་དང་དེ་འདྲའི་གི་གནས་སྟངས་འདྲ་བོ་ཆ་བཞག་པ་ན་ཁོར་ཡུག་སྲུང་སྐྱོབ་ཀྱི་དེ་འདྲའི་གི་ལས་གཞི་དང་དེའི་སྐབས་ལ་ང་ཚོ་བོད་པ་རང་གི་ས་གནས་ས་ཐོག་གི་མི་མང་དེ་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བྱུས་དང་དེ་འདྲའི་ལ་མཉམ་ཞུགས་བྱེད་ཡས་ཀྱི་དེ་འདྲའི་གི་གོ་སྐབས་མེད་པའི་དེའི་གི་གནད་དོན་གྱི་ཐོག་ལ་ད་ང་རང་གི་ད་ལྟ་ཀོ་ལོ་ར་ཌོ་ལ་དེའི་ཐོག་ལ་གང་མང་མང་བཤད་ཐུབ་ཡས་ཀྱི་དེ་འདྲའི་དཔེ་འབད་བརྩོན་བྱས་ཡོད་ལགས། ལགས་ལགས་སེ། ད་རེས་ཕར་ཕེབས་དུས་ཙམ་པ་ད་བདུན་ཕྲག་གཅིག་ཟིན་ག་གཏམ་བཤད་མང་པོ་གནང་ཤག་དོན་ཚན་གཅིག་གསུངས་དང་གལ་ཆེ་ཤོས་འདྲ་པོ་ཅིག་ཁྱེད་རང་ཕར་བསྣམས་ཡ་ག་རེ་ཕེབས་གནང་ལགས། ཐུང་ཐུང་གལ་ཆེ་ཤོས་དེ་ད་གོང་དུ་ཞུ་བ་ནང་བཞིན་རེད། ད་ཁོ་རང་ཚོ་གི་ཉམས་ཞིབ་གནང་མཁན་ཡིན་རེད། དམིགས་བསལ་གྱི་ཚན་རིག་གི་ཐོག་ནས་ཉམས་ཞིབ་གནང་དུས་ག་ལ་ད་ཁོ་རང་ཚོ་ཚན་རིག་པ་དེ་ཚོ་ཉམས་ཞིབ་གནང་བོད་ལ་ཉམས་ཞིབ་གནང་དུས་ ཉམས་ཞིབ་ཀྱི་ནང་ལ་བོད་ནང་ཡོད་པའི་བོད་པ་གི་ད་ཚན་རིག་པ་དང་ཉམས་ཞིབ་གནང་མཁན་དེ་ཚོ་འདི་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་ངས་དཔེ་གལ་ཆེན་པོ་འདུག་ཞུས་ཡོང་དུས། ལགས་སོ། དམིགས་བསལ་གྱི་ད་ཚན་རིག་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ཉམས་ཞིབ་པ་ཁོ་རང་ཚོ་གི་འདི་ག་ལ་དཔེ་དོ་སྣང་བྱེད་ཀྱི་དངོས་གནས་རེད་འདུག་ཨ་ནི་འདི་གི་ཐོག་ལ་ཕྱག་ལས་གནང་གི་ད་དམིགས་བསལ་འདྲ་བོ་ཆ་བཞག་ན་བོད་ལ་ཅིག་གད་སྙིགས་དང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་དུས་འདི་ཐོག་ནས་ཡང་ཁོ་རང་ཚོ་གི་ཅིག་ལས་ཀ་བྱེད་དུས་ཨ་ནི་ས་གནས་རང་གི་བོད་པའི་གི་འདི་ག་ལ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་འཚོལ་གྱི་ཡིན་ལབ་ནས་འདི་འདྲས་གསུངས་སོང་། བློ་ལ་གསལ། བློ་བཟང་དབྱངས་མཚོ་ལགས་ཐུགས་རྗེ་ཆེ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བོད་མིའི་གནས་ཡུལ་གཞིས་ཆགས་སུ་མང་ཚོགས་ལ་འཕྲོད་བསྟེན་གྱི་ཐོག་ནས་དོ་སྣང་གི་གོ་རྟོགས་སྤེལ་ཆེད་དེ་སྔ་དང་མི་འདྲ་བ་འདི་ལོ་རྒྱང་སྐྱོད་འགྲན་བསྡུར་གྱི་ལས་རིམ་ཞིག་སྤེལ་ཏེ་འཛམ་གླིང་འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་ཞུས་འདུག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་7་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་འཕྲོད་བསྟེན་འཚོ་བྱེད་ཁང་གསར་སྨན་ཁང་གི་གཙོ་བོ་གོ་སྒྲིག་དང་། སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་པས་མཉམ་རུབ་གནང་བའི་འོག་སྦེལ་ཀོབ་པའི་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ཀྱི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཐོག་དོ་སྣང་གོ་རྟོགས་སྤེལ་ཏེ་མང་ཚོགས་ལ་མིག་དཔེ་འདྲེན་ཆེད། རྒྱང་སྐྱོད་འགྲན་བསྡུར་གྱི་ལས་འགུལ་སྤེལ་བའི་སྒོ་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། གཙོ་བོ་དེ་ང་ཚོ་ད་མིག་དཔེ་འདྲ་བོ་ཆེ་ང་ཚོ་མི་མང་དང་སློབ་གྲྭ་དང་དགོན་པ་ཁག་ལ་མིག་དཔེ་ཅིག་སྟོན་ད་གཟུགས་པོ་ལ་ད་འཕྲོད་བསྟེན་གྱི་ད་ནམ་རྒྱུན་དུ་འདི་རྒྱུག་ཤར་གློད་དང་ཡོད་ར། ཨ་ནི་ཞོགས་པ་སྔ་པོ་ཨ་ནི་ཅིག་གོམ་བགྲོད་འགྲོ་ཡ་དང་དེ་ག་དེ་འཕྲོད་བསྟེན་ལ་ཕན་པོ་ཡོད་ཀྱི་དེ་ཡི་མིག་དཔེ་འདྲ་བོ་ཅིག་ཡིན་ཞུ་ཡིན། ལས་འགུལ་འདིའི་ནང་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་སློབ་མ་ཕོ་མོ་ཁག་ཅིག་དང་དེ་བཞིན་སེར་བྱེས་སློབ་གྲྭའི་སློབ་མ་ཁག་ཅིག་དང་། གཞན་ཡང་མི་མང་མི་ཉུང་བ་ཞིག་བཅས། ཁྱོན་བོད་མི་སེར་སྐྱ་ཕོ་མོ་50་ཡས་མས་ཤིག་ཚོགས་ཞུགས་གནང་འདུག་ལ། དེ་དག་མང་ཆེ་བ་རྒྱུན་ལྡན་ཞོགས་པ་སྔ་པོ་ལངས་ཏེ། གོམ་བགྲོད་དང་རྒྱང་སྐྱོད་གནང་མཁན་ཡིན་པ་རེད་འདུག་ལ། ད་ལན་རྒྱང་སྐྱོད་ཀྱི་འགྲན་བསྡུར་ནང་བུ་དང་བུ་མོ་གཉིས་ཀའི་རྩེ་ཕུད་དེ། སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་སློབ་མ་རྣམས་ཡིན་པ་རེད་འདུག་ཅིང་། ཁོང་རྣམ་པས་བརྗོད་ཡས་བྱས་ན་རྒྱང་སྐྱོད་ཀྱི་འགྲན་བསྡུར་དེ་ནི། ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་དང་ལུས་ལ་ན་ཚ་མི་ཡོང་བ་སོགས་ཀྱི་ཁེ་ཕན་ཡོད་པ་བརྗོད་བྱུང་། རྒྱང་རྒྱུག་འདི་ར་ང་ཚོ་འཕྲོད་བསྟེན་ལ་ད་ཕན་ཐོགས་པོ་ཡོད་ར། ང་ནི་ང་ཚོ་ལུས་སྦྱོང་དང་རྟག་པར་དབུགས་བཏང་དང་འདི་ལ་ཏིས་བེད་སྤྱོད་ཆེན་པོ་འདུག་ར། ཨ་ནི་གཟུགས་པོ་ཏིས་ད་རྒྱགས་པ་དང་འདི་འདྲ་མ་ཆགས་ད་གཟུགས་པོ་ཕིཊ་ནེས་ཏག་ཏག་བསྡད་ཡ་ཅིག་འདུག་ར། གལ་ཆེན་པོ་འདུག་ཨ་ནི་འདི་ད་ཕར་འགྲོ་དུས་མ་འདི་རྒྱུག་དུས་མ་ཏིས་དཀའ་ལས་ད་ཁག་པོ་འདུག་ར། ཡིན་ན་ཡང་ད་སོ་སོ་གི་འཕྲོད་བསྟེན་ར་བསམ་ར། ཨ་ནི་སོ་སོ་གི་ཇི་ཐུབ་ས་རེད་བསམ། ཨ་ནི་ཅིག་རྒྱུག་གི་འདི་འདྲ་ཏིས་རྒྱུག་གི་ར། ཨ་ནི་འདི་ལ་འདི་དུས་མ་ཏིས་ལས་སླ་པོ་ཏིས་ཚོར་གི་འདུག་ར་སོ་སོ་ལ། ཨ་ནི་ད་རྟག་པར་ང་ཚོ་འཕྲོད་བསྟེན་ཅིག་ཅི་དེ་ར་ལ་ལུས་རྩལ་འདྲ་བོ་རྩེ་ཞོགས་པ་སྔ་པོ་དེ་འདྲ་ཅིག་ན་འདི་བེད་སྤྱོད་ཆེན་པོ་ར། ཡིན་ན་ཡང་ཏིས་ཞོགས་པ་སྔ་པོ་ཏིས་ཇོ་གིང་འདྲ་བོ་དང་ཕར་ཡར་ཚུར་ཏིས་རྒྱུག་ཡ་འདི་ཨ་ནི་ཕན་ཐོགས་ཆེན་པོ་འདུག་ང་རང་ད་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་འདི་ལ་ཨ་ནི་མེ་ར་ཐོན་འདི་ནང་ལོགས་ལ་ཨ་ནི་ང་རང་འཛུལ་ཞུགས་བྱེད་པ་གི་ཨ་ནི་དང་པོ་དེ་ལ་གོ་སྐབས་བཟང་པོ་ཞིག་ཐོབ་བྱུང་། ཨ་ནི་འདི་ནམ་རྒྱུན་ནས་སྤྱི་བཏང་གི་ང་རང་རྒྱུག་དེ་ཡོད་ར། ཨ་ནི་རྒྱུག་དེ་དུས་ད་ད་རིང་རྒྱུག་པ་དེ་ལ་སྤྱི་བཏང་གི་ཁག་པོ་ཞེ་དྲག་བྱུང་མ་སོང་། ཁ་ན་ནམ་རྒྱུན་ནས་རྒྱུག་དེ་ཡོད་ར། ཨ་ནི་དེ་དང་མཉམ་དུ་ང་རང་གི་ཨ་ནི་འདི་རྒྱུག་པའི་སྐབས་ལ་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ལ་གལ་ཆེན་པོ་འདྲ་མཐོང་སོང་། རྒྱུག་ཤར་གློད་དེ་འདི་དང་མཉམ་དུ་ཨ་ནི་མ་འོངས་པ་ཨ་ནི་མི་མང་འདྲ་ཡིན་ན་ཆ་བཞག་ན་རྒྱུག་པ་ར་བྱེད་ན་ཨ་ནི་ཁེ་ཕན་ཡོད་བསམ་གྱི་འདུག་ཨ་ནི་ད་རིང་གི་ཉིན་མོ་དེ་ཨ་ནི་འདི་དང་མཉམ་དུ་བྱ་དགའ་གསོལ་རས་རག་འགྲོ་ད་ཨ་ནི་འདི་གོ་སྐབས་བཟང་པོ་ཞིག་འདི་མཉམ་དུ་ཨ་ནི་བྱ་དགའ་གསོལ་རས་རག་པ་དེ་ལས་ང་རང་ཚོར་བ་དགའ་པོ་ཞིག་བྱུང་སོང་། དེ་རིང་ང་ཚོ་གི་ཨ་ནི་འཛམ་གླིང་གི་འཕྲོད་བསྟེན་ཉིན་མོ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་གི་རྒྱུག་ཤར་གློད་ཡ་འདྲ་བོ་དང་འདི་འདྲ་སོགས་བྱས་པ་ཡིན། འདི་དུས་ང་རང་གི་ཚོར་བ་ག་འདྲ་སླེབས་སོང་ལབ་ན་ནམ་རྒྱུན་ནས་སྤྱི་བཏང་ཞེ་དྲག་གི་ཨ་ནི་འཕྲོད་བསྟེན་ལ་དོ་སྣང་སྤྲད་མེད་པ་འདི་འདྲ་ཞིག་ཡིན། ཨ་ནི་དེ་རིང་རྒྱུག་པའི་སྐབས་སུ་ཨ་ནི་ང་རང་ཚོ་གི་འཕྲོད་བསྟེན་འདི་ག་ནས་གལ་ཆེན་པོ་ཡིན་པ་ཨ་ནི་ང་རང་གིས་ཨ་ནི་དཔེ་ཧ་ཅང་གི་ཡག་པོ་ཤེས་སོང་། ཨ་ནི་ང་ཚོ་གི་རྒྱུག་ཤར་འགྲན་བསྡུར་བྱས་ཏེ་ཨ་ནི་རྒྱུག་ཤར་གློད་ཡ་དང་འདི་འདྲ་འདི་ག་རེ་བྱེད་དགོས་ཟེར་ན་ང་ཚོ་གི་ད་གཟུགས་པོ་གི་ཁྲག་དང་འདི་ཚང་མ་ཡར་མར་འཕར་ཡ་ཆེད་དུ་དང་ཨ་ནི་ན་ཚ་གཅིན་སྙི་ལ་སོགས་པའི་ན་ཚ་དང་འདི་འདྲ་ཡོད་པ་སོང་ཙང་ཨ་ནི་འདི་ནི་ཚང་མ་མེད་པའི་ཆེད་དུ་ཨ་ནི་ང་ཚོ་གི་ཨ་ནི་འཕྲོད་བསྟེན་ཉིན་མོ་འདི་ལ་འདི་འདྲའི་རྒྱུག་ཤར་འགྲན་བསྡུར་དང་འདི་ལ་སོགས་པའི་རྩེད་མོ་འདི་འདྲ་རྩེ་དགོས་རེད། ཨ་ནི་འདི་ཚོ་རྩེ་དགོས་པའི་དེ་ནི་ང་ཚོ་གི་འཕྲོད་བསྟེན་དང་འདི་ཚོ་ལ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་མཚུངས་ད་རིང་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་ཧོན་སུར་དང་ཀོ་ལེ་གྷལ་གཞིས་ཁོངས་གཉིས་ཀྱི་མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་སློབ་གསོ་གནང་བ་དང་མོན་གྷོ་འདོད་རྒུ་གླིང་དུ་མང་ཚོགས་ནས་འཕྲོད་བསྟེན་ཐོག་དོ་སྣང་ཡོང་ཆེད། ད་རིང་ཕྱི་དྲོ་རྐང་འཁོར་རྒྱང་སྐྱོད་ཀྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དེ་ནི་ཕྱི་ལོ་1948་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེས་འཛམ་གླིང་མི་མང་གི་འཕྲོད་བསྟེན་ཡར་རྒྱས་གོང་འཕེལ་གྱིས་འཛམ་གླིང་ནང་ནད་རིགས་སོགས་ཀྱི་ཉེན་ཁ་ལས་སྲུང་སྐྱོབ་བྱ་རྒྱུ་སོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག་ལ། ད་ལོ་ལྷན་ཚོགས་དེ་བཙུགས་ནས་ལོ་ངོ་75་འཁོར་བའི་དུས་སྐབས་སུ་ཕྱིར་བལྟས་བྱེད་སྐབས། མི་མང་གི་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་དེ་ལྷན་ཚོགས་དེས་འདས་པའི་ལོ་ངོ་བཅུ་ཕྲག་བདུན་གྱི་རིང་ལས་འགུལ་སྤེལ་བའི་གྲུབ་འབྲས་ཤིག་ཡིན་ཅིང་། དེ་ནི་མ་འོངས་པར་འཕྲོད་བསྟེན་ཐོག་གདོང་ལེན་བྱ་རྒྱུའི་སྐུལ་འདེབས་ཤིག་ཡིན་པ་གསལ་སྟོན་གནང་འདུག་ལ། ད་ལོ་འཛམ་གླིང་འཕྲོད་བསྟེན་ཉིན་མོའི་བརྗོད་གཞི་དེ་ནི་ཚང་མའི་འཕྲོད་བསྟེན་ཡག་པོ་ཡོང་ཆེད་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གཟའ་མཇུག་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་གོང་བོད་ཀྱི་ཟློས་གར་སྒྱུ་རྩལ་བ་རྣམས་ཀྱིས་བླངས་པའི་གླུ་གཞས་ གངས་མཐོན་པོ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་སྤྲོ་པོ་ཡོང་བའི་རེ་བ་ཡོད། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།